Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་འཁོད་ནས་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་དབུ་འཛུགས་གནང་བའི་གནས་ཚུལ་ཕྱོགས་བསྡུས་དང་། རྒྱ་ནག་གི་སྲིད་འཛིན་གྱི་གཏམ་བཤད་ཀྱི་ནང་ལ་དམར་ཤོག་སྲིད་གཞུང་གིས་དབང་སྒྱུར་སྲིད་ཇུས་གུ་ཡངས་དུ་འགྲོ་རྒྱུ་དང་རྒྱལ་སྤྱིའི་ནང་ལ་དཔལ་འབྱོར་གྱི་འབྲེལ་ལམ་ཇེ་བཟང་དུ་འགྲོ་རྒྱུའི་རྣམ་པ་ཐོན་མེད་པའི་སྐོར་དང་། གུ་གལ་དྲ་རྒྱའི་བཟོ་ཚོང་ཁང་གི་ནང་ཁོངས་འགལ་ཟླའི་རྐྱེན་གྱིས་ཌི་རེ་གོན་ཕ་ལའི་ཞེས་པའི་དྲ་རྒྱའི་འཚོལ་ཞིབ་ལས་འཆར་དེ་རེ་ཞིག་མཚམས་འཇོག་བྱེད་དགོས་བྱུང་ཡོད་པའི་སྐོར་དང་། དེ་མིན་གྱི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡོད་པ་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནང་པ་སངས་རྒྱས་པའི་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་འཁོད་ནས་ཐོག་མར་བྱང་ཆུབ་མཆོད་རྟེན་ཆེན་མོར་གནས་གཟིགས་གནང་བ་དང་། དེ་རིང་ཀིརྟི་བསམ་ཡས་སྒར་དུ་རྗེ་ཙོང་ཁ་པ་བློ་བཟང་གྲགས་པས་མཛད་པའི་དྲང་ངེས་ལེགས་བཤད་ལྗོན་པའི་དབང་པོའི་ཐོག་ལ་བགྲོ་གླེང་ཐེངས་དང་པོ་དེ་དབུ་བཞུགས་གནང་སྟེ་གཟའ་འཁོར་གཅིག་གཉིས་མིན་ཙམ་གྱི་རིང་ལ་སྐལ་ལྡན་མང་ཚོགས་ལ་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ཞིག་དབུ་འཛུགས་གནང་ཡོད་པ་རེད། དེ་ཡང་སྟོན་པ་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་གནས་ཁྱད་པར་ཅན་རྒྱ་གར་གྱི་བྱང་ཤར་མངའ་སྡེ་བི་ཧར་དུ་ཡོད་པའི་རྡོ་རྗེ་གདན་དུ་ལོ་ལྟར་བོད་མི་གཙོས་པའི་ཕྱི་ནང་གི་དད་ལྡན་མི་མང་སྟོང་ཕྲག་མང་པོ་གནས་མཆོག་འདིར་སྨོན་ལམ་མཆོད་འབུལ་སོགས་རྣམ་དཀར་དགེ་བའི་ཚོགས་བསགས་སྒྲིབ་སྦྱང་གི་དོན་དུ་གནས་མཇལ་དུ་ཡོང་གི་ཡོད་པ་ལྟར། ཉེ་ཆར་ཕྱི་ཟླ་12པའི་ཚེས་16གི་ཉིན་མོ་ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་འཁོད་ཡོད་པ་རེད། དེ་ནས་ཕྱི་ཚེས་17གྱི་ཉིན་མོ་བྱང་ཆུབ་མཆོད་རྟེན་ཆེན་མོར་གནས་གཟིགས་དུ་ཞབས་སོར་འཁོད་པའི་སྐབས་དེར། བྱང་ཆུབ་མཆོད་རྟེན་གྱི་འཛིན་སྐྱོང་འགན་འཛིན་ལྷན་ཚོགས་ཀྱི་དྲུང་ཆེ་སྣང་སྲིད་རྡོ་རྗེ་དང་རྒྱ་གར་གྱི་ས་གནས་རྫོང་སྡེའི་གཞུང་འབྲེལ་མི་སྣ་ཁག་དང་མི་མང་སྟོང་ཕྲག་མང་པོས་ལག་ཏུ་མཇལ་དར་དང་མེ་ཏོག་བདུག་སྤོས་སོགས་ཐོགས་ནས་དད་གུས་སྤྲོ་གསུམ་གྱི་སྒོ་ནས་ཕེབས་བསུ་ཞུས་གནང་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕེབས་ལམ་གྱི་གཡས་གཡོན་དུ་དད་ལྡན་མི་མང་ཚོ་ལ་ཞལ་མཇལ་དང་ཕྱག་དབང་བསྩལ་གནང་བ་དང་། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཆུབ་མཆོད་རྟེན་ཆེན་མོའི་རྟེན་གཙོ་སྟོན་པ་ཐུབ་པའི་དབང་པོའི་སྐུ་བརྙན་གྱི་མདུན་དུ་ཐུགས་སྨོན་དང་མར་མེ་ཞལ་ཕྱེ་གནང་བའི་རྗེས་སུ། བྱང་ཆུབ་མཆོད་རྟེན་ཆེན་མོའི་འཛིན་སྐྱོང་འགན་འཛིན་ལྷན་ཚོགས་ཀྱི་རྒྱ་གར་གྱི་དགེ་འདུན་པ་རྣམས་ཀྱིས་ཐོག་མར་པཱ་ལི་སྐད་དུ་སྨོན་ལམ་གསུང་འདོན་གནང་བའི་རྗེས་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་རྣམ་རྒྱལ་གྲྭ་ཚང་གི་མཁན་ཟུར་ཁྲོམ་ཐོག་རིན་པོ་ཆེ་དང་། སློབ་དཔོན་ངག་དབང་སྟོབས་རྒྱལ་ལགས་གཙོས་པའི་དགེ་འདུན་པ་རྣམས་ཀྱིས་ཤེས་རབ་སྙིང་པོ་དང་རྟེན་འབྲེལ་བསྟོད་པ། པཎ་གྲུབ་17གྱི་བསྟོད་པ་སོགས་གསུང་འདོན་དང་ཐུགས་སྨོན་མཛད་གནང་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གསར་འགོད་པ་ཚོ་ལ། རྡོ་རྗེ་གདན་ནི་ནང་པ་སངས་རྒྱས་པའི་གནས་མཆོག་སྟེ། སྟོན་པ་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་གནས་ཁྱད་པར་ཅན་དེ་ཡིན་པ་དང་། སྟོན་པའི་ཆོས་ཀྱི་སྙིང་པོ་དེ་ནི་བྱང་ཆུབ་ཀྱི་སེམས་དང་། འཚེ་བ་མེད་པ་སྙིང་རྗེའི་བློ་དེ་ཡིན་ཅེས་ཐོག་མར་དབྱིན་སྐད་དུ་གསུངས་པ་དང་། དེ་ནས་གསུངས་གསལ། ནམ་རྒྱུན་ངས་ད་པཎ་གྲུབ་17ཟེར་ནས་ཟེར་ཏེ། ཀླུ་སྒྲུབ་ནས་བཟུང་ཅིག་དེ་ཚང་མ་ལོག་སྟེ་ཞབས་བཅགས། བྱིན་རླབས་ཞུས་བྱས་འདུག་གནང་བཞིན་པའི་ས་ཆ་ཞིག་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་དེ་ངས་སྨོན་ལམ་རྒྱག་ཡ་དེ་ག་རེ་སྐྱེ་བ་ཞིག་ལབ་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུན་མོང་མ་ཡིན་པའི་ད་བསླབ་བྱ་འདི་སེམས་པ་བཟང་པོ་བྱེད་དགོས་ཡ། བྱང་ཆུབ་ཀྱི་སེམས་སྒོམ་ཡ། ཨེ་ནི་བྱང་ཆུབ་ཀྱི་སེམས་ཀྱི་རྒྱབ་རྟེན་འདི་སྟོང་ཉིད་ཀྱི་ལྟ་བ་གསུང་གི་ཡོད་རེད། ད་སྟོང་ཉིད་ཀྱི་ལྟ་བ་དེ་ཐུན་མོང་མ་ཡིན་པ་རེད་ཤག་སེམས་པ་བཟང་པོ་བྱེད་པ་ཆོས་ལུགས་ཚང་མས་གསུང་གི་ཡོད་རེད། བཟོད་པ་སྒོམ་དགོས་ཡ། ཆོག་ཤེས་བྱེད་དགོས་ཡ། དེ་ཚོ་ཆོས་ལུགས་ཚང་མས་གསུང་གི་ཡོད་རེད། རྟེན་འབྱུང་ཟེར་ཡ་གི་གཏམ་དེ་སངས་རྒྱས་བཅོམ་ལྡན་འདས་གཅིག་པོ་རེད། ད་སུ་གཅིག་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་རྟེན་འབྱུང་གི་ལྟ་གྲུབ་ཀྱི་ཐོག་ནས་བསམ་བློ་བཏང་ཡོང་དུས་ཚན་རིག་པ་མཉམ་དུ་ལ་འགྲོ་ཐུབ་ཡ་ཅིག་དེ་ང་འདས་པའི་ད་ལོ་ཧ་ལམ་40མ་ཟིན་རིང་ལ་ཉམས་མྱོང་ཞེ་པོ་གསལ་པོ་ཆགས་སོང་། ཤེས་སོང་ཨ། དེ་རིང་ཁ་སང་ཀོན་ཊམ་ཕི་སིག་སི་ཟེར་ཡ་དེ་སྔ་མོ་རྒྱ་གར་སྒང་དུ་རྡུལ་ཕྲན་གྱི་ཚན་རིག་པ་ཅིག་ཡོད། རྒྱ་གར་རྡུལ་ཕྲན་མཚོན་ཆ་བཟོ་མཁན་གྱི་གྲས་རེད། ཁོང་གིས་ང་ཟེར་གྱི་ཡོད། ཀོན་ཊམ་ཕི་སིག་ཟེར་ཡ་དེ་འཛམ་གླིང་ནུབ་ཕྱོགས་ལ་དེ་ལྟ་གྲུབ་གསར་པ་རེད། རྒྱ་གར་ལ་ཡང་ལོ་2600འི་གོང་ནས་ལྟ་གྲུབ་དེ་བྱུང་ཚར་ཤག་འོ་ད་རྟེན་འབྱུང་གི་ལྟ་གྲུབ་ཟེར་དེ་ད་འདི་འདྲ་རེད། ཡང་གསར་འགོད་པ་ཞིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་ནག་སྲིད་གཞུང་ལ་གསུང་འཕྲིན་ཞིག་ཡོད་དམ་ཞེས་ཞུས་པར་༸གོང་ས་མཆོག་ནས། Their concept socialism wonderful. རྒྱ་ནག་གཞུང་གི་ཐད་ལ་ཁོང་ཚོའི་སྤྱི་ཚོགས་རིང་ལུགས་ཀྱི་ལྟ་བ་དེ་ཡག་པོ་རེད། ངོས་ནས་ཀྱང་མ་རྩ་རིང་ལུགས་ལས་སྤྱི་ཚོགས་རིང་ལུགས་དེ་ལ་དགའ་མོས་ཆེ་བ་བྱེད་ཀྱི་ཡོད། ཡིན་ན་ཡང་སྲིད་དབང་གཅིག་སྡུད་ཀྱི་ལམ་ལུགས་དེ་ཡག་པོ་མ་རེད། དེང་རབས་ཀྱི་དུས་འདི་ལ་མི་ཚོ་ལ་གསར་གཏོད་ཀྱི་རྣམ་དཔྱོད་སྟོན་རྒྱུའི་རང་དབང་དགོས་ཀྱི་རེད། སྟངས་འཛིན་ཆེ་དྲགས་པ་ཡིན་ན་ཡག་པོ་མ་རེད་ཅེས་གསུངས་ཡོད་པ་རེད། དེ་རིང་ཕྱི་ཟླ་12པའི་ཚེས་19འི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཀིརྟི་བྱེས་པ་གྲྭ་ཚང་གིས་རྗེ་ཙོང་ཁ་པ་བློ་བཟང་གྲགས་པས་མཛད་པའི་དྲང་ངེས་ལེགས་བཤད་སྙིང་པོའི་བགྲོ་གླེང་ཐེངས་དང་པོ་དེ་འགོ་ཁྲིད་གནང་པ་འདིའི་ཐོག་ལ་དབུ་བཞུགས་གནང་བའི་ཐོག་ནས་གནས་མཆོག་རྡོ་རྗེ་གདན་དུ་བཀའ་ཆོས་ཀྱི་མཛད་རིམ་ཁག་དབུ་འཛུགས་དངོས་གཞི་གནང་གི་ཡོད་པ་རེད། དེ་རིང་ཕྱི་ཚེས་19འི་ཉིན་མོ་གནས་མཆོག་རྡོ་རྗེ་གདན་གྱི་ཀིརྟི་བསམ་ཡས་སྒར་དུ་ཀིརྟི་བྱེས་པ་གྲྭ་ཚང་དང་ཀིརྟིའི་དགེ་རྩ་ཚོགས་པ་ཐུན་མོང་གི་ཐོག་ནས་གོ་སྒྲིག་འོག་ལ། ཆོས་བརྒྱུད་དང་སེར་སྐྱ་ཕོ་མོ་རིས་མེད་ཀྱི་མཁས་པའི་བགྲོ་གླེང་འདིའི་ནང་ཐོག་མར་ བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་བགྲོ་གླེང་ཆེན་མོ་འདིའི་སྐོར་ངོ་སྤྲོད་ཀྱི་གསུང་བཤད་གནང་ཡོད་པ་རེད། ཨ་ནི་སྐུ་མདུན་དགུང་ལོ་ཆེན་པོ་རེད། ཨ་ནི་ཞེ་དྲག་གི་དཔེ་སྐུ་མཉེལ་པོ་དང་མཛད་བྲེལ་ཆེན་པོ་རེད་དེ། ཨ་ནི་ད་བཀའ་སློབ་གནང་བ་ཙམ་མ་ཟད་པའི་འདི་ཆིབས་བསྒྱུར་གནང་ཚེ་དངོས་གནས་དྲང་གནས་དཔེ་ཞེ་པོ་ཅིག་དེ་གནང་བ་དེ་ལ་ང་ཚོ་སྙིང་ཐག་པ་ནས་བཀའ་དྲིན་རྗེས་སུ་དྲན་པ་ཅིག་ཞུས་དང་ཞུ་ཡས་ཡིན། དེ་ནས་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་གསུང་བཤད་མདོར་བསྡུས་གནང་བའི་རྗེས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་བའི་སྙིང་དོན་དུ། ད་ཀིརྟི་རིན་པོ་ཆེ་མི་ཐུགས་ཁུར་བཞེས་བྱས། ད་དྲང་ངེས་ཀྱི་ཨ་ནི་བགྲོ་གླེང་དེ་འདྲ་ཅིག་ཚུགས་ཡག་ད། ཁ་སང་རིན་པོ་ཆེ་གིས་ཡི་གེ་རྡ་རམ་ས་ལའི་འདི་ཀིརྟི་གྲྭ་ཚང་ཡི་གེ་དེ་འདྲ་ཞིག་ཚོགས་གནང་གསུང་གི། ད་མ་རེད། མི་གི་རྡོ་རྗེ་གདན་ཚོགས་གནང་ཨ་འདུག་ཞུས་ཡིན། ད་དེ་རིང་དེ་རྡོ་རྗེ་གདན་ལ་ཚོགས་བྱས་འདུག་སེ་རེད། ཨ་ནི་རིན་པོ་ཆེ་ཅིག་ལོ་མང་རིང་ལ་ཡ་ཅིག་བསྟན་པ་དང་འགྲོ་བའི་དོན་དག་རིན་པོ་ཆེ་ཁོ་རང་ཐད་ཀར་འབྲེལ་བ་ཡོད་པ་ཕ་ཡུལ་ད་ག་ནང་བཞིན་དགོན་སྡེ་ཚོའི་ཅིག་སློབ་གཉེར་དེ་འདྲ་གི་ཐོག་ལ་ཡ་བི་གེ་གཟབ་གཟབ་བྱེད་དགོས་ཡག་གི་རིན་པོ་ཆེ་འབོད་སྐུལ་གནང་བྱས་ཡག་ཐག་ཆོད་རེད། ཁོ་ད་མ་ད་གནང་སོང་། ཨེ་ན་འདི་ལྟ་སྟེ་རྟེན་གཞི་ཆེན་པོ་ཞིག་བི་གེ་ཚུགས་ཡག་གི་འཆར་གཞི་འདུག་སེ་ཡོད་རེད། ལོ་ལྟར་བཞིན་འདི་ལོ་ཡང་ནང་པ་སངས་རྒྱས་པའི་གནས་མཆོག་རྡོ་རྗེ་གདན་དུ་དགུན་ཁའི་ནམ་དུས་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསུང་ཆོས་ཀྱི་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་གནང་རྒྱུ་ཡིན་པ་ལྟར། བོད་མི་གཙོས་པའི་འཛམ་གླིང་གི་ས་ཕྱོགས་གང་ས་ནས་ཡོང་བའི་དད་ལྡན་ཆོས་ཞུ་བ་སྟོང་ཕྲག་མང་པོ་གནས་མཇལ་མཆོད་འབུལ་གྱི་ཆེད་དུ་འདུ་འཛོམས་བྱས་ཡོད་པ་ལྟར། དེ་དག་གི་ཁྲོད་ནས་བོད་མི་འདི་དག་གིས་འདི་ལོ་གསུང་ཆོས་ཞུ་རྒྱུའི་སྐལ་བཟང་གོ་སྐབས་བྱུང་བར་དགའ་ཚོར་ཚད་མེད་གནང་གི་ཡོད་པ་རེད། སངས་རྒྱས་སྐུ་དངོས་མཇལ་དུས་ཙམ་པ་སངས་རྒྱས་ཤཱཀྱ་ཐུབ་པ་མཇལ་བ་དང་ཁྱད་མེད་པའི་ང་དད་པ་དག་སྣང་བསམ་གྱིས་མི་ཁྱབ་པ་སྐྱེས་སོང་། ང་རང་ལ་དུས་རྒྱུན་དུ་ནས་གསོལ་བ་བཏབ་ས་ད་སྐྱབས་མགོན་རིན་པོ་ཆེ་རང་ཡིན། འདི་ཕྱི་བར་དོ་གསུམ་ལ་ཡང་སྐྱབས་བཅོལ་ས་ཁོ་རང་རང་ཡིན། རྒྱལ་བ་ཐམས་ཅད་བསྟན་པ་ཨ་ནི་ཞི་བདེའི་དེད་དཔོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་ནས་ང་ཚོ་ལ་དཔེ་སྐལ་པ་བཟང་པོ་རེད་སོང་། ཨ་ནི་དེ་ནང་ལ་བསྡད་བསྡད་པའི་བཀའ་དྲིན་གྱིས་ད་རང་ང་ཚོ་བསྡད་ས་དཔེ་ཡག་པོ་ཅིག་རག་སོང་། ད་ཀ་བ་གི་རྩ་ལ་ཨ་ནི་དཔེ་བཀའ་དྲིན་ཆེན་པོ་བྱུང་། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་པར་ཤོག་བོད་རང་བཙན་མྱུར་བ་མྱུར་དུ་ཐོབ་པར་ཤོག་པའི་སྨོན་ལམ་ཡོད། ཐུགས་རྗེ་ཆེ་གནང་། དེ་ཡང་ད་རེས་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆོས་འབྲེལ་གྱི་མཛད་རིམ་ལྟར་བྱས་པ་ཡིན་ན། ཕྱི་ཟླ་12པའི་ཚེས་24ནས་26གི་བར་ལ་ཉེ་བརྒྱུད་འཇམ་དབྱངས་ཆོས་སྐོར་གྱི་བཀའ་ཆོས་སྩལ་གནང་རྒྱུ་ཡིན་པ་དང་། དེ་ནས་ཕྱི་ཚེས་28དང་29། 23བཅས་ཉིན་གྲངས་གསུམ་གྱི་རིང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་བཀའ་ཁྲིད་གནང་རྒྱུ་དང་། དེ་བཞིན་གདན་ས་བཀྲ་ཤིས་ལྷུན་པོར་ཕྱི་ལོ་2015ལོ་ལ་ཚད་མ་རྣམ་འགྲེལ་གྱི་བཀའ་ཁྲིད་གནང་བའི་འཕྲོ་སྐྱོང་གནང་ཡོད་པ་རེད། དེ་ནས་ཕྱི་ཚེས་31གི་ཉིན་མོ་བོད་མིའི་སྒྲིག་འཛུགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་པ་རེད། དེ་བཞིན་ད་རེས་གནས་མཆོག་རྡོ་རྗེ་གདན་དུ་ཆོས་འབྲེལ་གྱི་མཛད་འཕྲིན་ཁག་གྲུབ་པའི་རྗེས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་ལེགས་སྦྱར་དང་པཱ་ལིའི་ཆོས་བརྒྱུད་ཀྱི་བགྲོ་གླེང་གི་ཐོག་ལ་དབུ་བཞུགས་མཛད་རྒྱུ་དང་། རྒྱ་གར་གྱི་སློབ་ཕྲུག་སོགས་ལ་བཀའ་སློབ་སྩལ་གནང་རྒྱུ་སོགས་ཀྱི་མཛད་འཕྲིན་བསྐྱངས་གནང་རྒྱུ་ཡིན་པ་རེད། གུ་གལ་དྲ་རྒྱའི་བཟོ་ཚོང་ཁང་གི་ནང་ཁོངས་སུ་འགལ་ཟླའི་ཤུགས་རྐྱེན་འདྲ་མིན་ལ་བརྟེན་ནས་Dragonfly་ཞེས་པའི་དྲ་རྒྱའི་འཚོལ་ཞིབ་ལས་གཞི་དེ་རེ་ཞིག་མཚམས་འཇོག་བྱེད་དགོས་བྱུང་ཡོད་པ་དང་། སྲིད་གཞུང་དང་འགྲོ་བ་མིའི་ཐོབ་ཐང་ཚོགས་པ་སོགས་ཀྱིས་གུ་གལ་དྲ་རྒྱའི་འཚོལ་ཞིབ་ལས་གཞི་དེ་ཕྱིར་འཐེན་བྱེད་དགོས་པའི་གནོན་ཤུགས་འདྲ་མིན་ཞིག་སྤྲད་ཡོད་པ་སོགས་ཀྱི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། གུ་གལ་ཚོང་ལས་ཁང་གིས་རྒྱ་ནག་གི་ཁྲོམ་རའི་ཆེད་དུ་བཟོ་བཞིན་པའི་འཚོལ་བཤེར་མཉེན་ཆས་ཀྱི་ལས་གཞི་ཞིག་མཚམས་འཇོག་བྱ་རྒྱུ་འཁེལ་འདུག་ཨིན་ཊར་སེབ་དྲ་རྒྱའི་གསར་འགྱུར་ཁང་གིས་གནས་ཚུལ་སྤེལ་དོན་ལ། གུ་གལ་ཚོང་ལས་ཁང་གིས་རྒྱ་ནག་གི་ཁྲོམ་རའི་ཆེད་དུ་བཟོ་བཞིན་པའི་འཚོལ་བཤེར་མཉེན་ཆས་Dragonfly་བཟོ་རྒྱུའི་ལས་དོན་བྱེད་བཞིན་པའི་མཚམས་སུ། ནང་ཁུལ་ལས་བྱེད་པར་ལས་གཞི་དེ་གསང་བ་བཞག་པར་ངོ་རྒོལ་བྱས་ཏེ། ལས་གཞིར་མཁོ་བའི་གནད་བསྡུས་རེའུ་མིག་དབྱེ་ཞིབ་བྱེད་རྒྱུའི་མ་ལག་དེ་སྒོ་རྒྱག་རྒྱུ་འཁེལ་ཡོད་པ། གནས་ཚུལ་ཡོང་ཁུངས་གཉིས་ཀྱིས་གསར་ཁང་དེ་ལ་བཤད་འདུག་འགྱུར་བ་དེའི་ཐད་གུ་གལ་ཚོང་ལས་ཁང་གིས་འགྲེལ་བརྗོད་བྱས་མི་འདུག Dragonfly་འམ་འབུ་བླ་མ་མ་ཎི་ཞེས་མིང་བཏགས་པའི་གཙོ་བོ་མ་འོངས་པར་རྒྱ་ནག་ནང་Android་ཁ་པར་གྱི་མཉེན་ཆས་བཟོ་རྒྱུ་དེས་རྒྱ་ནག་གཞུང་ལ་སྟབས་བསྟུན་གྱིས་གནས་ཚུལ་འཚོལ་བཤེར་བྱེད་ས་ཞིག་ཆགས་རྒྱུ་ཡིན་པ། གནས་ཚུལ་ཡོངས་གྲགས་བྱུང་མཚམས་ནས་ངོ་རྒོལ་རྒྱ་ཆེན་པོ་བྱུང་ཡོད། ལྷག་པར་དུ་ཉེ་ཆར་ཨ་རིའི་གྲོས་ཚོགས་སུ་གུ་གལ་ཚོང་ལས་ཁང་གི་འགན་འཛིན་སུན་དར་པི་ཆའི་ཡིས་ཉན་ཞིབ་ཚོགས་འདུའི་སྐབས་སུ། བོད་དོན་ལས་འགུལ་ཚོགས་པ་སྟེ་བོད་རང་བཙན་སློབ་ཕྲུག་ཚོགས་པ་དང་བོད་ཀྱི་གཞོན་ནུ་ལྷན་ཚོགས། ཨ་མི་རི་ཀའི་ཡུ་གུར་ཚོགས་པ་བཅས་ཐུན་མོང་གིས་ལས་གཞི་དེ་མཚམས་འཇོག་དགོས་པའི་ཡིག་ངག་གཉིས་ཐོག་ནས་ངོ་རྒོལ་བྱས་ཡོད་པ་རེད། ད་ལྟའི་གུ་གལ་གྱི་འགན་འཛིན་སུན་དར་པི་ཆའི་ཡིས་རྒྱ་ནག་ནང་ཚོང་ལས་འཕེལ་རྒྱས་གཏོང་རྒྱུའི་དམིགས་ཡུལ་ཟིན་ཡོད་པར་བརྟེན། ལས་གཞི་ཆེ་ཁག་ཅིག་ལམ་ལྷོང་མི་བྱུང་བ་ནི་གྱོང་གུན་ཚབས་ཆེན་པོ་ཆགས་ཡོད་པ་དབྱེ་ཞིབ་ཐོན་འདུག་ འདི་ལོ་Google་འཕྲུལ་ཆས་བཟོ་ཚོང་ཁང་གི་ཉམས་ཞིབ་ཚན་རིག་པ་Jack Poulson་གྱིས་ཚོང་ལས་ཁང་གིས་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་རིན་ཐང་སྲུང་སྐྱོབ་མི་བྱེད་པར་ངོ་རྒོལ་གྱིས་ལས་ཀ་ནས་རྩ་དགོངས་ཞུས་པ་དང་། ཁོང་གིས་འཛམ་བུ་གླིང་ནང་ཚོང་ལས་ཁེ་ཕན་བཟོ་རྒྱུ་དང་བཟང་སྤྱོད་བརྡལ་བཤིག་གཏོང་རྒྱུ་གཉིས་འགལ་བ་ཡིན་པ་འགྲེལ་བརྗོད་བྱས་འདུག་ལྷག་པར་དུ་སྤྱི་ཟླ་12་པའི་ཚེས་10་ཉིན་ཁོང་གི་རྒྱབ་སྐྱོར་ཡོད་པའི་ཐོག་རྒྱལ་ཁབ་མང་པོའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་60་ལྷག་གིས་Google་ཚོང་ལས་ཁང་གི་འགན་འཛིན་Sundar Pichai་ཡིས་རྒྱ་ནག་གི་ལས་གཞི་དེ་མཚམས་འཇོག་དགོས་པ་དང་། 2010་ལོར་ཚོང་ལས་ཁང་གི་གནས་ཚུལ་བཀག་སྡོམ་ཡོད་པའི་རྒྱལ་ཁབ་ནང་ཞབས་ཞུ་མི་སྤྲོད་རྒྱུའི་ཁས་ལེན་དེ་སྲུང་དགོས་ཞེས་ཡོངས་གྲགས་སྙན་ཞུ་བཏང་ཡོད་པ་དང་། ཉན་ཞིབ་སྐབས་སུ་ཁོང་གིས་ད་ལྟའི་སྐབས་སུ་ལས་གཞི་དེ་སྤེལ་རྒྱུའི་འཆར་གཞི་མེད་ཅེས་གསུངས་ཡོད་པ་རེད། ཡང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་རྒྱ་ནག་གི་ནང་ལ་དཔལ་འབྱོར་ཁྲོམ་རའི་སྒོ་མོ་ཕྱེ་བའི་བསྒྱུར་བཅོས་ཀྱི་ལས་གཞི་དེ་འགོ་བཙུགས་ཏེ་ལོ་ངོ་40་ཐམ་པ་འཁོར་བའི་དུས་དྲན་གྱི་གཏམ་བཤད་འདིའི་ནང་ལ། དམར་ཤོག་ཚོགས་པའི་མཁྲེགས་འཛིན་ཅན་གྱི་སྲིད་ཇུས་ཁག་མུ་མཐུད་ནས་འཛིན་རྒྱུར་རྣམ་པ་གསལ་པོ་ཐོན་ཡོད་པ་ལས། ཕྱི་ཕྱོགས་ཀྱི་ཚོང་པ་ཁག་གིས་རེ་བ་བྱས་པ་ལྟར་དཔལ་འབྱོར་གྱི་ཐད་ལ་གུ་ཡངས་དང་ཨ་མི་རི་ཀ་དང་མཉམ་དུ་ཚོང་དོན་འཐབ་རྩོད་ཛ་དྲག་གི་གནས་སྟངས་དེ་ཞི་འཇམ་དུ་གཏོང་རྒྱུར་རྣམ་པ་གང་ཡང་ཐོན་མེད་པའི་སྐོར་ལ། པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། གཟའ་མིག་དམར་ཉིན་མོ་རྒྱ་ནག་གི་རྒྱལ་ས་པེ་ཅིན་ནང་དུ་མི་དམངས་ཚོགས་ཁང་ཆེན་མོའི་ནང་། དམར་ཤོག་ཚོགས་པའི་འགོ་ཁྲིད་དང་འཐུས་མི། དེ་བཞིན་སྐུ་མགྲོན་སོགས་མི་3000་ཙམ་འདུ་འཛོམས་ཀྱིས། རྒྱ་ནག་གི་དཔལ་འབྱོར་ལ་བསྒྱུར་བཅོས་བྱས་ཏེ་ལོ་40་འཁོར་བའི་དུས་དྲན་གྱི་ཚོགས་ཆེན་ཐོག་ལ། སྲིད་འཛིན་ཞི་ཅིན་ཕིང་གིས་ཆུ་ཚོད་1་དང་ཕྱེད་ཀའི་གལ་ཆེའི་གཏམ་བཤད་ཞིག་སྤེལ་ཡོད་པ་དང་། གཏམ་བཤད་དེའི་ནང་དོན་གཙོ་བོར། རྒྱ་ནག་གི་བསྒྱུར་བཅོས་ཁག་མུ་མཐུད་དེ་དམར་ཤོག་ཚོགས་པའི་འགོ་ཁྲིད་གཅིག་གི་འོག་ལ་མདུན་སྐྱོད་བྱེད་དགོས་རྒྱུ་ནན་བརྗོད་བྱས་ཡོད་པ་རེད། དེ་ཡང་སྲིད་འཛིན་ཞི་ཅིན་ཕིང་གིས་འདས་པའི་ལོ་40འི་བསྒྱུར་བཅོས་ཀྱི་ཉམས་མྱོང་ལས། རྒྱ་ནག་གི་རྩ་དོན་དང་ལངས་ཕྱོགས་བརྟན་པོ་དང་། རང་གི་ལས་དབང་རང་གི་ལག་ཏུ་བཟུང་དགོས་པ། རྒྱ་ནག་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཀྱི་ལམ་ཐོག་ལ་བསྐྱོད་དགོས་རྒྱུ་སོགས་མཁྲེགས་འཛིན་ཅན་གྱི་སྲིད་ཇུས་ཁག་མུ་མཐུད་དེ་ལག་ལེན་བྱེད་རྒྱུའི་རྣམ་པ་ཤུགས་ཆེ་བསྟན་ཡོད་པ་རེད། སྲིད་འཛིན་ཞི་ཅིན་ཕིང་གི་གཏམ་བཤད་དེས་རྒྱ་ནག་གི་དཔལ་འབྱོར་འཕེལ་ཚད་དལ་དུ་འགྲོ་བཞིན་པ་དང་། ཨ་རི་དང་ཚོང་གི་དམག་འཁྲུག་ཞིག་བརྒྱབ་བཞིན་པའི་གནས་སྟངས་ལ། ཕྲན་བུའི་བཟང་ཕྱོགས་ཀྱི་འགྱུར་བ་དང་གུ་ཡངས་སུ་གཏོང་རྒྱུའི་རྣམ་པ་ཐོན་རྒྱུའི་རེ་བ་བྱེད་མཁན་ཕྱིའི་མ་རྩ་འཛུགས་འཇོག་བྱེད་མཁན་དང་། རྒྱ་ནག་གི་བསྒྱུར་བཅོས་དེ་གོམ་པ་གསར་པ་ཞིག་གི་ཐོག་ལ་སྤོ་རྒྱུའི་རེ་བ་བྱེད་མཁན་ཚོའི་བསམ་འདུན་ལྟར་བྱུང་མེད་པའི་སྐོར་དབྱེ་ཞིབ་པ་མང་པོས་འགྲེལ་བརྗོད་གནང་གི་ཡོད་པ་དང་། དེ་ཡང་ཨ་རིའི་ནིའུ་ཡོག་དུས་བབ་ཚགས་ཤོག་གིས་སྲིད་འཛིན་ཞི་ཅིན་ཕིང་གི་གཏམ་བཤད་དེས་ཁོ་པའི་མཁྲེགས་འཛིན་ཅན་གྱི་སྲིད་བྱུས་ཁག་མུ་མཐུད་དེ་སྲུང་སྐྱོབ་དང་། དམར་ཤོག་ཚོགས་པ་གཅིག་གི་གཞུང་འཛིན་དབང་ཆ་སྲ་བརྟན་གཏོང་རྒྱུའི་རྣམ་པ་གསལ་པོ་བསྟན་ཡོད་པ་དང་། ལོ་40འི་བསྒྱུར་བཅོས་ཀྱི་ཉམས་མྱོང་ལས་དཀའ་ངལ་གང་ཞིག་ཡིན་ན་ཡང་། དམར་ཤོག་ཚོགས་པའི་འགོ་ཁྲིད་ཀྱི་འོག་གདོང་ལེན་བྱེད་ཐུབ་པ་བྱུང་ཡོད་ལུགས་བརྗོད་དེ། མུ་མཐུད་དེ་དམར་ཤོག་གི་དབང་ཆ་གཅེས་འཛིན་གྱི་བསྒྱུར་བཅོས་སྲིད་བྱུས་ཀྱི་ཐོག་ལ་བསྐྱོད་རྒྱུའི་གསལ་སྟོན་བྱས་འདུག་ཅེས་བཀོད་པ་དང་། ཡང་གསར་ཤོག་དེས་ཡིན་ན་ཡང་སྲིད་འཛིན་ཞི་ཅིན་ཕིང་གིས་དམར་ཤོག་གི་སྲིད་དབང་གཅིག་གི་གལ་ཆེའི་རང་བཞིན་ནན་བརྗོད་ཤུགས་ཆེ་བྱས་པ་ལས། རྒྱ་ནག་གི་དཔལ་འབྱོར་འཕེལ་ཚད་དལ་དུ་འགྲོ་བཞིན་པའི་དཀའ་ངལ་དེ་དག་སེལ་རྒྱུའི་སྐོར་ལ་འགྲེལ་བརྗོད་གང་ཡང་བྱས་ཡོད་མ་རེད་ཅེས་དབྱེ་ཞིབ་སྤེལ་འདུག་ཡང་ལྷོ་རྒྱ་ནག་གི་ཞོགས་པའི་ཚགས་ཤོག་དང་མཉམ་འབྲེལ་གསར་ཁང་སོགས་ཀྱིས་ཀྱང་། སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་གི་འགོ་ཁྲིད་ཏེང་ཞའོ་ཕིང་གིས་རྒྱ་ནག་གི་དཔལ་འབྱོར་སྒོ་དབྱེ་དང་སྤྱི་ཚོགས་བསྒྱུར་བཅོས་བྱས་ཏེ་ལོ་40་དེའི་རིང་གི་ཉམས་མྱོང་ལས། དམར་ཤོག་ཏང་གི་འགོ་ཁྲིད་གཅིག་གི་འོག་ལ་ཤར་བསྐྱོད་བྱེད་རྒྱུ་གལ་ཆེ་དང་གྲུབ་འབྲས་ལྡན་པ་ཞིག་ཡིན་པ་ནན་བརྗོད་ཤུགས་ཆེ་བྱས་ཡོད་པ་ལས། ད་ལྟ་རྒྱ་ནག་ལ་དཔལ་འབྱོར་འཕེལ་ཚད་དལ་དུ་འགྲོ་བཞིན་པའི་དཀའ་ངལ་ལ་ངོས་ལེན་དང་གདོང་ལེན་བྱེད་ཕྱོགས་ཀྱི་སྐོར་ཆུ་ཚོད་1་དང་ཕྱེད་ཀའི་གཏམ་བཤད་དེའི་སྐབས་སུ་གང་ཡང་འགྲེལ་བརྗོད་བྱས་མེད་པའི་སྐོར་དབྱེ་ཞིབ་སྤེལ་བ་དང་། དཔལ་འབྱོར་གསར་ཤོག་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་གཏམ་བཤད་གལ་ཆེ་དེར། ཚོང་པ་དང་མ་རྩ་འཛུགས་འཇོག་བྱེད་མཁན་སོགས་མང་པོས། ཨ་རི་དང་རྒྱ་ནག་དབར་ཉིན་90འི་ཚོང་དམག་མཚམས་འཇོག་གི་ཚོད་ལྟའི་གནས་སྟངས་དེ་ག་འདྲ་ཡོང་མིན་ལ་དོ་སྣང་ཆེན་པོ་བྱས་ཡོད་ཀྱང་། རེ་བ་བྱེད་སའི་གནད་དོན་ཁག་གི་ཐོག་བསྒྱུར་བཅོས་བྱེད་དང་མི་བྱེད་ཀྱི་རྣམ་པ་གསལ་པོ་གང་ཡང་ཐོན་མེད་པ་དང་། རིག་དངོས་ཀྱི་བདག་དབང་ལ་སྲུང་བརྩི་དགོས་རྒྱུ་དེ་བསྒྱུར་བཅོས་ཆེན་པོ་བྱེད་དགོས་པ་ཞིག་ཡིན་ན་ཡང་། རེ་བ་ཞིག་མཚོན་ཐུབ་པ་བྱུང་མེད་ཅེས་བརྗོད་ཀྱི་ཡོད་པ་རེད། ད་རེས་ཉེ་ཆར་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་བཀའ་ཟུར་རྒྱ་རི་རིན་པོ་ཆེ་མཆོག་གིས་ཞེ་དགུའི་དགོངས་རྫོགས་མཆོད་འབུལ་གྱི་མཛད་སྒོ་འདིའི་ཐོག་ལ་བོད་དོན་ཐོག་ལ་འབྲེལ་ཡོད་ཕྱི་རྒྱལ་གྱི་མི་སྣ་ཁག་དང་ཤུལ་འཛིན་ནང་མི་དང་ད་ག་ནང་བཞིན་ས་གནས་བོད་མི་རྣམས་ཀྱིས་རིན་པོ་ཆེ་དམ་པ་དེ་ཡིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར་བོད་བསྟན་སྲིད་ཀྱི་སླད་ལ་མཛད་འཕྲིན་རླབས་ཆེན་བསྒྲུབས་པ་དེ་དག་ལ་རྗེས་དྲན་ཞུས་པའི་སྐོར་ལ་འདི་གའི་གསར་འགོད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་གནས་ཚུལ་སྤེལ་བ་དེ་གཟིགས་རོགས་གནང་། སྤྱི་ཟླ་12་པའི་ཚེས་16་སྟེ་གཟའ་ཉི་མའི་ཉིན་བཀའ་ཟུར་རྒྱ་རི་རིན་པོ་ཆེ་དགོངས་པ་རྫོགས་ནས་ ཉིན་49་འཁོར་བའི་དགོངས་རྫོགས་མཆོད་འབུལ་དེ་ཨ་རིའི་རྒྱལ་ས་ཝ་ཤིན་ཏོན་གྱི་ཉེ་འཁོར་ན་ཡོད་པའི་ཝར་ཇི་ཉི་ཡ་མངའ་སྡེའི་མི་ཁི་ལིན་ས་ཁུལ་གྱི་སློབ་གྲྭའི་ཚོགས་ཁང་འདིའི་ནང་དུ་ཚོགས་སོང་། དགོངས་རྫོགས་མཆོད་འབུལ་འདི་ལ་རྒྱལ་སའི་མངའ་ཁུལ་གྱི་བོད་རིགས་རྣམས་མ་ཟད། ཨ་རིའི་གཞུང་གི་གཞུང་ཞབས་ཟུར་པ་དང་། ཨ་རིའི་གཞུང་གིས་ཐེངས་དང་པོར་བསྐོ་གཞག་བྱས་པའི་དམིགས་བསལ་བོད་དོན་འབྲེལ་མཐུད་པ་ཟུར་པ་སྐུ་ཞབས་གྷི་རེ་གྷི་རི་ཀི་རེག་དང་། ཡང་གོང་ས་མཆོག་ཐེངས་དང་པོར་ཨ་རིའི་སྲིད་འཛིན་ལ་ཐུག་འཕྲད་གནང་བར་རོགས་རམ་བྱེད་མཁན་གྱི་སྲིད་འཛིན་སྦུ་ཤིའི་ཁྱིམ་མི་ཨེལ་སི་ཝོ་ཀེར་སོགས་གནད་ཡོད་མི་སྣ་ཁག་ཅིག་ཕེབས་ཏེ། རྒྱ་རི་རིན་པོ་ཆེའི་རྗེས་དྲན་དང་འབྲེལ་གཏམ་བཤད་གནང་སོང་། And I want to convey my deep condolences to your brothers and sisters and to Dawa and to all the Garys. རྒྱ་རི་རིན་པོ་ཆེའི་དགོངས་རྫོགས་མཆོད་འབུལ་འདི་ལ། རྒྱ་རི་རིན་པོ་ཆེའི་སྐུ་པར་མདུན་དུ་རིན་པོ་ཆེའི་ཡུམ་ནོར་འཛིན་གྱི་སྐུ་པར་ཞིག་ཀྱང་བཤམས་འདུག། མཆོད་འབུལ་འདི་ནི་རྒྱ་རི་རིན་པོ་ཆེའི་སྤུན་རྡོ་རྗེ་ཐོགས་མེད་གཙོ་བོར་བྱས་པའི་ནང་མི་རྣམས་དང་། ཨ་རིའི་ནང་དུ་ཡོད་པའི་རིན་པོ་ཆེའི་ཕ་ཡུལ་གཅིག་པའི་ཉག་རོང་བ་རྣམས་ཀྱིས་གོ་སྒྲིག་བྱས་འདུག། ཨ་ནི་ས་གནས་འདི་གི་ཨ་ནི་རིན་པོ་ཆེ་དང་འབྲེལ་ཡོད་ཀྱི་ཕྱག་ལས་མཉམ་དུ་གནང་མྱོང་མཁན་དང་། ད་ག་ནང་བཞིན་གྱི་ས་གནས་ད་ཅིག་ཝ་ཤིང་ཊོན་དང་ཝི་ཇི་ནི་ཡ་གི་ཨ་ནི་མི་མང་མང་པོ་ཟིག་རྒྱབ་སྐྱོར་དང་དེ་འདྲ་གི་འོག་ནས་ཨ་ནི་ང་ཚོ་དེ་རིང་མཛད་སྒོ་ཚོགས་དགོས་ཡ་ཚེ་དགོས་ན་ད་49་དེ་འདྲ་བ་སོང་དགོས་ཡ་གི་རྒྱུ་མཚན་ར་དེ་ཡིན། དགོངས་རྫོགས་མཆོད་འབུལ་འདི་ལ་རིག་འཛིན་འདུ་བའི་སྒོ་ནས་ཚོགས་མཆོད་ཕུལ་བའི་རྗེས་སུ། རྒྱ་རི་རིན་པོ་ཆེ་མཉམ་དུ་ལོ་མང་རིང་ལ་ཕྱག་ལས་གནང་མྱོང་མཁན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བུ་ཆུང་ཚེ་རིང་དང་རྩོམ་པ་པོ་འཇམ་དབྱངས་ནོར་བུ། བཀའ་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་སོགས་ཀྱིས་རྒྱ་རི་རིན་པོ་ཆེའི་རྗེས་དྲན་དང་འབྲེལ་བའི་གཏམ་བཤད་གནང་སོང་། དེ་སྙིང་དོན་ག་རེ་ཡོད་རེད་ཟེར་ན། རྒྱ་རི་རིན་པོ་ཆེ་གིས་སྐུ་ཚེ་གཅིག་རིང་ག་ བོད་མི་མང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཞབས་ཞུ་གནང་མཁན་མི་གཅིག་རེད། ཡང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་གིས་ཀྱང་གཏམ་བཤད་བྱས་སོང་། Indebted for this opportunity to say a few words. It has been my ardent wish, actually, since the passing away of Rinpoche. གཏམ་བཤད་རྣམས་གྲུབ་པའི་རྗེས་སུ་བཟང་སྤྱོད་སྨོན་ལམ་དང་བདེ་སྨོན་སོགས་གསུངས་ནས། རྒྱ་རི་རིན་པོ་ཆེའི་དགོངས་པ་རྫོགས་ནས་ཉིན་49་འཁོར་བའི་མཚམས་འདི་ནས་རིན་པོ་ཆེ་མཆོག་དག་ཞིང་དུ་བགྲོད་པའི་སྨོན་ལམ་བཏབ་ཡོད་པ་རེད། རྒྱ་རི་རིན་པོ་ཆེ་དགུང་གྲངས་69འི་སྟེང་ལ་སྐུ་གཤེགས་ཡོད་པ་དང་། ཁོང་གིས་གོང་ས་མཆོག་གི་སྐུ་ཚབ་གནང་སྟེ། བོད་རྒྱ་ཞི་བའི་གྲོས་མོལ་སོགས་ཀྱི་འགན་འཁུར་ནས་མི་ཚེ་གང་བོར་བོད་དོན་ཆེད་དུ་ཕྱག་ལས་གནང་ཡོད་པ་རེད། ཕྱི་ལོ་2018་ཀྱི་ལོ་འདི་ནི་ཨ་མི་རི་ཀའི་ཆབ་སྲིད་ཀྱི་ཁ་ལོ་བསྒྱུར་བའི་ལོ་ཞིག་ཏུ་གྱུར་ཡོད་པ་དང་། ལོ་འདིའི་ནང་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་བར་མའི་འོས་བསྡུ་འདིའི་ནང་དམངས་གཙོ་ཚོགས་པར་གྲོས་ཚོགས་འོག་མའི་ནང་ལ་འཐུས་མི་གྲངས་མང་གི་དབང་ཆ་ཕྱིར་ལེན་བྱེད་ཐུབ་པ་འདི་ཡིས་སྲིད་འཛིན་ཌོ་ནལ་ཊམ་གྱི་སྲིད་འཛིན་ལས་དུས་ལྷག་འཕྲོས་ལོ་2་ཀྱི་ཐོག་ལ་ཤུགས་རྐྱེན་ཧ་ཅང་ཆེན་པོ་ཡོང་སྲིད་པ་ཞིག་རེད། ཉེ་ཆར་ཨ་མི་རི་ཀའི་གྲོས་ཚོགས་ཀྱི་བར་མའི་འོས་བསྡུ་འདིའི་ནང་ལ་དམངས་གཙོ་ཚོགས་པར་རྒྱལ་ཁ་ཐོབ་སྟེ། གྲོས་ཚོགས་འོག་མའི་ནང་ལ་དམངས་གཙོ་ཚོགས་པ་ལ་འཐུས་མི་གྲངས་མང་གི་དབང་ཆ་དེ་བསྐྱར་གསོ་བྱེད་ཐུབ་པའི་རྗེས་སུ། ལྕམ་ནན་སི་པེ་ལོ་སི་ཡིས་ཨ་མི་རི་ཀའི་ནང་ལ་ཆབ་སྲིད་ཀྱི་ཉི་མ་གསར་བ་ཞིག་ཤར་གྱི་རེད་ཅེས་གསུངས་ཡོད་པ་རེད། Thanks to you, tomorrow will be a new day in America. ཨ་མི་རི་ཀའི་གྲོས་ཚོགས་ཀྱི་བར་མའི་འོས་བསྡུ་འདིའི་དུས་རིང་ལ་དམངས་གཙོ་ཚོགས་པས་སྲིད་འཛིན་ཌོ་ནལ་ཊམ་ལ་ཁ་གཏད་འཐབ་རྩོད་ཀྱི་ལས་འགུལ་ཤུགས་ཆེ་སྤེལ་བའི་ཤུགས་རྐྱེན་ལ་བརྟེན་ནས། བུད་མེད་དང་ཡར་ཐོན་ལྟ་ཚུལ་ཅན་གྱི་འོས་འཕེན་མི་མང་གྲངས་འབོར་ཆེན་པོས་མེ་ས་ཆུ་སེ་མངའ་སྡེའི་གྲོས་ཚོགས་འཐུས་མི་ཨན་ཡ་པྲེ་སི་ལེ་ལྟ་བུ་ལ་རྒྱབ་སྐྱོར་བྱས་པའི་ཐོག་ནས་དམངས་གཙོ་ཚོགས་པ་ལ་རྒྱལ་ཁ་ཐོབ་ཡོད་པ་རེད། We have affirmed that while this could go down, ང་ཚོའི་ལོ་རྒྱུས་ཀྱི་ནང་ལ་མུན་ནག་ཅན་གྱི་དུས་སྐབས་ཤིག་ཏུ་འགྱུར་སྲིད་ཀྱང་། ང་ཚོས་དེ་ལྟར་མི་ཡོང་བ་བྱ་རྒྱུ་ཡིན། ང་ཚོས་འཇིགས་སྣང་མ་ཡིན་པར་རེ་བའི་ནུས་པ་ཞིག་ཏུ་འགྱུར་རྒྱུ་ཡིན། དམངས་གཙོ་ཚོགས་པར་རྒྱལ་ཁ་ཐོབ་པའི་རྗེས་སུ་སྲིད་འཛིན་ཌོ་ནལ་ཊམ་གྱི་ཐོག་ལ་ཞིབ་འཇུག་རིམ་པ་ཞིག་བྱེད་རྒྱུ་དང་། ད་ག་ནང་བཞིན་ཁོང་གི་ཁྲིམས་འཆར་གྲོས་གཞི་འདི་དག་ལ་འགོག་རྐྱེན་འཕྲད་རྒྱུ་སོགས་ཀྱི་གནས་སྟངས་དཀའ་ཚེགས་ཅན་ཞིག་ལ་གདོང་ལེན་གནང་དགོས་ཆགས་རྒྱུ་ཡིན་པ་རེད། འོན་ཀྱང་སྲིད་འཛིན་ཊམ་གྱིས་འབྱུང་འགྱུར་གནས་ཚུལ་ཇི་ཡོང་ལ་ངོས་ལེན་གནང་གི་མེད་པ་རེད། They got nothing. Zero. You know why? 'Cause there ཁོང་ཚོར་ངའི་སྐོར་ལ་གནས་ཚུལ་གང་ཡང་ཤེས་རྟོགས་ཡོད་མ་རེད། ཡིན་ན་ཡང་ཁོང་ཚོས་དེ་འདྲའི་རྩེད་མོ་ཞིག་རྩེ་འདོད་ཡོད་ན། ང་ཚོས་དེ་ལས་ཀྱང་ཡག་ག་རྩེ་ཐུབ་ཀྱི་རེད། But they can play that game, but we can play it better. Democrats will certainly use their སྲིད་དོན་དཔྱད་ཞིབ་པ་ཇོན་ཧྥོར་ཌི་ཡར་གྱིས། འབྱུང་འགྱུར་ལོ་2་ཀྱི་དུས་རིང་འདི་ལ་ཚོགས་པའི་ཕྱོགས་རིས་ཀྱི་འཐབ་རྩོད་ཡོང་རྒྱུའི་མངོན་རྟགས་སུ། ཉེ་ཆར་སྲིད་འཛིན་ཊམ་དང་དམངས་གཙོ་ཚོགས་པའི་དབུ་ཁྲིད་ཚོས་ས་མཚམས་སུ་གྱང་རྩིག་འདིའི་ཆེད་དུ་འགྲོ་གྲོན་གྱི་སྐོར་ལ་འཁྲུག་རྩོད་བྱས་ཟིན་ཡོད་རེད་ཅེས་གསུངས་ཡོད་པ་རེད། དམངས་གཙོ་ཚོགས་པས་སྲིད་འཛིན་ཊམ་དང་མི་མཐུན་པའི་འགལ་ཟླ་དེ་དག་ཕྱིར་འདོན་བྱེད་རྒྱུར་གྲོས་ཚོགས་ཀྱི་ནང་ལ་འཐུས་མི་གྲངས་མང་གི་ཁེ་ཕན་འདི་བེད་སྤྱོད་བྱེད་རྒྱུ་དང་། དེ་བཞིན་སྲིད་འཛིན་ཊམ་སྲིད་གཞུང་གི་ཐོག་ལ་དྲི་ཞིབ་བྱེད་ཀྱི་རེད། དེར་བརྟེན་ལོ་འདི་ནི་2020་ཐམ་པའི་སྲིད་འཛིན་འོས་བསྡུ་དེའི་ཆེད་དུ་གྲ་སྒྲིག་དང་བར་བརྒལ་གྱི་ལོ་ཞིག་ཆགས་ཀྱི་རེད། སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། སྤྱི་མཐུན་ཚོགས་པར་གྲོས་ཚོགས་ཀྱི་ནང་ལ་འཐུས་མི་གྲངས་མང་གི་དབང་ཆ་ཐོབ་པའི་རྐྱེན་གྱིས། སྲིད་འཛིན་ཊམ་གྱིས་དམངས་གཙོ་ཚོགས་པ་དང་མཉམ་དུ་འགྲིག་འཇགས་གང་འཚམ་ཞིག་གནང་དགོས་ཆགས་རྒྱུ་ཡིན་པ་མ་ཟད། 2016་གི་སྲིད་འཛིན་འོས་བསྡུ་འདིའི་སྐབས་སུ་ར་ཤི་ཡ་དང་ངན་པ་ལག་འབྲེལ་བྱུང་ཡོད་མེད་ཀྱི་ཐོག་ལ་དམིགས་བསལ་དྲི་ཞིབ་བྱེད་བཞིན་པ་འདི་རིང་མིན་ཟླ་ཤས་ཀྱི་ནང་ལ་མཇུག་བསྡོམས་བྱེད་སྲིད་པར་བརྟེན། སྲིད་འཛིན་ཊམ་གྱིས་འདིའི་ཐོག་ལ་མཐའ་བསྡོམས་གནས་ཚུལ་ཇི་བྱུང་ལ་གདོང་ལེན་གནང་དགོས་པ་སོགས་དཀའ་ཚེགས་ཅན་ཞིག་གི་ལོ་ཞིག་ཆགས་ཀྱི་ཡོད་པ་རེད། དེའི་བར་ན་སྲིད་འཛིན་ཌོ་ནལ་ཊམ་གྱིས་སྲིད་འཛིན་འོས་བསྡུ་རྗེས་མ་དེའི་ཆེད་དུ་གྲ་སྒྲིག་ཤུགས་ཆེ་བྱེད་རྒྱུ་ཡིན་པ་དང་དུས་མཉམ་དུ་དམངས་གཙོ་ཚོགས་པའི་མི་སྣ་མང་པོ་ཞིག་གིས་ཀྱང་སྲིད་འཛིན་ཊམ་ལ་ཕམ་ཉེས་གཏོང་རྒྱུའི་རེ་འདུན་ཆེན་པོ་བཅངས་བཞིན་པ་རེད། ཝིར་ཇི་ནི་ཡ་གཙུག་ལག་སློབ་གྲྭའི་དགེ་རྒན་ཇུ་ལི་ཡན་མེག་ཁེལ་གྱིས་གསུངས་དོན། You know, I think the reality is དངོས་ཡོད་གནས་སྟངས་ཀྱི་ཆ་ནས་2020་སྲིད་འཛིན་འོས་བསྡུའི་ལས་འགུལ་དེ་འགོ་འཛུགས་བྱས་ཟིན་ཡོད་རེད། འདི་ནི་སྟབས་མི་ལེགས་པ་ཞིག་ཡིན་ཀྱང་འདི་ཡིས་འབྱུང་འགྱུར་གནས་ཚུལ་ཚང་མའི་ཐོག་ལ་ཤུགས་རྐྱེན་ཆེན་པོ་ཅིག་རེད། མཐའ་དོན་དུ་ཕྱི་ལོ་གསར་པ་2019་ལོའི་ནང་ལ་འགྱུར་བའི་གནས་ཚུལ་གསར་པ་ཇི་བྱུང་གིས་ཌོ་ནལ་ཊམ་ལ་སྲིད་འཛིན་ལས་དུས་གཉིས་པ་ཞིག་ཐོབ་ཐུབ་མིན་གྱི་ཐག་གཅོད་བྱེད་རྒྱུར་ཤུགས་རྐྱེན་ཧ་ཅང་ཆེན་པོ་ཡོང་ངེས་ཡིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ཁ་བའི་མི་སྣའི་ལས་རིམ་བཅས་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོ་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།